བོད་གཞིས་བྱེས་གཉིས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་བོད་སའི་ཁྱོན་ལ་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་བཙུགས་ཡོད། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཨ་མི་རི་ཀའི་སྲིད་འཛིན་46པར་སྔར་གྱི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་། ཕྱག་སྦྲེལ་སྲིད་འཛིན་གཞོན་པ་ལ་བུད་མེད་ཐོག་མ་གཟའ་འཁོར་འདིར་བསྐོ་གཞག་བྱུང་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་བཅས་ཀྱིས་ཨ་རིའི་སྲིད་འཛིན་གསར་པར་དགའ་བསུའི་འཚམས་འདྲི་གནང་བ། ད་རང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་སློབ་གྲྭ་རྩེ་ཕུད་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་བླང་དོར་ལམ་སྟོན་ཞུས་པ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་གྲོས་ཚོགས་དང་ཉེ་འཁོར་བཅས་པར་སྔོན་ཆད་གནང་མྱོང་མེད་པའི་བདེ་འཇགས་རྒྱ་ཆེ་བཀོད་འདོམས་ཀྱི་འོག་ཨ་རིའི་སྲིད་འཛིན་46པར་སྔར་གྱི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་མཆོག་ལྷག་དཀར་གྱི་ཉིན་བསྐོ་གཞག་བྱུང་བ་དང་། ཨ་རིའི་རྒྱལ་རབས་ནང་ལ་སྲིད་འཛིན་གཞོན་པར་བུད་མེད་ཐོག་མ་དེ་ཡང་དེ་ཉིན་བསྐོ་གཞག་བྱུང་བ་རེད། སྲིད་འཛིན་གསར་པའི་དམ་འབུལ་མཛད་སྒོར་སྲིད་འཛིན་གྱི་ལས་གནས་ནས་འཁྱུར་མཁན་སྲིད་འཛིན་ཁྲོམ་མཆོག་གིས་མ་ཕེབས་པ་སོགས་ཀྱིས་ཨ་རིའི་རྒྱལ་ཁབ་ཀྱི་མཛད་སྒོ་ཆེན་པོ་དེའི་སྐོར་སྔོན་ལ་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཟུར་པ་ཇོ་སེབ་རོ་བྷི་ནེཊ་བྷའི་ཌེན་མཆོག་གཟའ་ལྷག་པར་ཨ་མི་རི་ཀའི་སྲིད་འཛིན་46པར་འཁོད་སོང་། I, Joseph Robinette Biden. ཨ་རིའི་སྲིད་འཛིན་གྱི་འཕོ་འགྱུར་དེ་ཞི་བའི་ངང་བྱུང་སོང་། འོན་ཏེ་ད་ལན་གྱི་དམ་འབུལ་མཛད་སྒོ་དེ་ཨ་མི་རི་ཀའི་རྒྱལ་རབས་ཀྱི་ནང་ལ་དམ་འབུལ་མཛད་སྒོ་གཞན་ཀུན་དང་མི་འདྲ་བ་ཞིག་ཆགས་འདུག་ད་ལོའི་དམ་འབུལ་མཛད་སྒོ་དེར་མང་ཚོགས་ཧ་ཅང་གི་ཉུང་ལ་སྲུང་དམག་མང་བ་སོགས་སྔོན་ཆད་གནང་མྱོང་མེད་པའི་བདེ་འཇགས་རྒྱ་ཆེ་བཀོད་འདོམས་འདུག་དམ་འབུལ་མཛད་སྒོ་གནང་ཡུལ་དེ་ནི་གཟའ་འཁོར་གཉིས་ཀྱི་གོང་དུ་འདས་མ་ཐག་པའི་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བས་གཏོར་རྒོལ་བཏང་སའི་ཨ་རིའི་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་སྐུ་ཁྱབ་སྡིངས་ཆར་གནང་ཞིང་། འོས་བསྡུའི་གྲུབ་འབྲས་གཏོར་བཤིག་བཏང་རྩིས་དང་གཏོར་རྒོལ་དེ་ལ་སྲིད་འཛིན་གསར་པ་བྷའི་ཌེན་གྱིས་བརྡ་ལན་གསལ་པོ་གནང་བར། Democracy is precious. དམངས་གཙོ་གལ་ཆག་ལྷག་པོ་རེད། ཡིན་ནའི་གྲོགས་པོ་ཚོ་ཆུ་ཚོད་འདིར་དམངས་གཙོ་རྣམ་པར་རྒྱལ་ནས་ཡོད་རེད། སྲིད་དོན་ཟེར་དུས་དེའི་ལམ་གྱིས་ཐམས་ཅད་གཏོར་བཤིག་བཏང་པ་ཞིག་གི་མེ་རླབས་དྲག་པོ་ཞིག་ཡིན་དགོས་ཡ་ཡོད་མ་རེད། མ་མཐུན་པ་ཡོངས་རྫོགས་འཐབ་འཛིང་གི་རྐྱེན་བཟོ་དགོས་ཡ་ཡོད་མ་རེད། གནད་དོན་གནས་ཚུལ་གྱི་གཞི་རྩ་ཁོ་རང་གཡོ་དང་ཇུས་ཀྱིས་བཟོས་པའི་ལམ་ལུགས་སྲོལ་ང་ཚོས་སྤང་དགོས་རེད། དོར་དགོས་རེད་གསུངས་ཤིང་། ཨ་རིའི་རྒྱལ་ཁབ་ཀྱི་ལྷན་སྐྱེས་ལ་མདུན་སྐྱོད་བྱ་བར་སྐུལ་མ་གནང་སོང་། སྲིད་འཛིན་བྷའི་ཌེན་གྱི་ལས་ཁུར་བཞེས་དུས་ཨ་རི་ལ་དཀའ་ངལ་སྣ་ཚོགས་འཕྲད་པའི་དུས་ཤིག་རེད། དེའི་ནང་ནས་དཀའ་ངལ་གཅིག་ནི་མི་མང་འབུམ་བཞི་ལྷག་ཏོག་དབྱིབས་ནད་དུག་གིས་བསད་པའི་གནས་བབ་ཡོད་རེད། དམ་འབུལ་མཛད་སྒོར་སྲིད་འཛིན་གསར་པ་བྷའི་ཌེན་གྱིས་གསུངས་པར། We're entering what may be the ཏོག་དབྱིབས་ནད་དུག་གི་སྲོག་སྐྱོན་མང་ཤོས་དུས་སྐབས་ཀྱི་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ཞིག་འགོ་ཚུགས་པའི་ཁར་ང་ཚོ་སླེབས་ཡོད་སྲིད་པ་རེད། སྲིད་དོན་ཟུར་ལ་བཞག་ནས་ནད་དུག་གི་དཀའ་ངལ་ལ་ང་ཚོ་རྒྱལ་ཁབ་གཅིག་གི་ངོ་བོ་ནས་གདོང་ལེན་བྱེད་དགོས་རེད་གསུངས་ཤིང་། ཁ་ས་རང་གཞུང་ས་ཁག་དང་གནམ་གྲུ་དང་མེ་འཁོར་སོགས་སུ་ཁ་རས་ཡིན་གཅིག་གྱོན་དགོས་པ་བཀོད་ཁྱབ་གནང་སོང་། The duties of the སྲིད་འཛིན་བྷའི་ཌེན་གྱི་ཕྱག་སྦྲེལ་སྲིད་འཛིན་གཞོན་པར་གྲོས་ཚོགས་འཐུས་མི་ཟུར་པ་ལྕམ་ཁ་མ་ལ་ཧ་རིས་ཀྱིས་མཛད་སྒོ་དེར་དམ་བཅའ་ཕུལ་སོང་། ཁོང་ནི་ཨ་མི་རི་ཀའི་རྒྱལ་རབས་ལོ་རྒྱུས་ནང་ལ་སྲིད་འཛིན་གཞོན་པར་བུད་མེད་དང་པོ་ཐོག་མ་རེད། གོ་གནས་དེར་འཁོད་པའི་མི་རིགས་ནག་པོ་དང་པོ་ཐོག་མ་རེད་ལ། རྒྱ་གར་མི་རྒྱུད་ཀྱི་ཨ་རི་བ་སྟེ་ཨེ་ཤི་ཡའི་མི་རིགས་ཀྱི་ཨ་རི་བ་དང་པོ་ཐོག་མར་འཁོད་པ་དེ་ཡང་ཆགས་པ་རེད། ད་ལོའི་དམ་འབུལ་མཛད་སྒོ་དེར་བདེ་འཇགས་དང་ད་དུང་ཏོག་དབྱིབས་ནད་དུག་གི་ནད་ཡམས་ལ་ཟོན་གནང་སྟེ་ནམ་རྒྱུན་གྱི་གཟབ་མཆོར་དང་དགའ་སྟོན་ཆེན་པོ་རིགས་ཁུ་བསྡུ་གནང་སོང་བས། མི་ཚོགས་2000་སྐོར་ཞིག་དང་སྲུང་དམག་25000་སྐོར་བཀྲམ་འདུག་ངོ་རྒོལ་རྔམ་སྟོན་ཕྲན་བུ་ཞིག་བྱུང་འདུག་ད་དུང་ཨ་རིའི་ཉེ་བའི་ལོ་རྒྱུས་ཀྱི་ནང་བྱུང་མྱོང་མེད་པ་གཞན་ཞིག་ལ་དམ་འབུལ་མཛད་སྒོ་དེར་སྲིད་འཛིན་འཁྱུར་མཁན་སྐུ་ཞབས་ཌོ་ནལ་ཁྲོམ་སྟངས་དཔྱལ་གཉིས་མ་ཕེབས་པར་རྒྱལ་ས་ནས་ཐོན་ཕེབས་སོང་། སྲིད་འཛིན་གསར་པ་སྟངས་དཔྱལ་གཉིས་པོ་ལ་ཕོ་བྲང་དཀར་པོར་སྲིད་འཛིན་རྙིང་པ་སྟངས་དཔྱལ་གཉིས་ཀྱིས་ཕེབས་བསུ་གནང་སྲོལ་དེ་ཡང་ད་ལོ་གནང་མ་སོང་། འོན་ཏེ་དམ་འབུལ་མཛད་སྒོར་སྲིད་འཛིན་གསར་པ་བྷའི་ཌེན་གྱིས་སྲིད་འཛིན་རྙིང་པ་ཁྲོམ་གྱི་རྒྱབ་སྐྱོར་བ་ལ་གསུངས་པར། Take a measure of me. ང་དང་ངའི་བསམ་འདུན་ལ་གཟིགས་ཞིབ་གནང་དང་། ད་དུང་མཐུན་གྱི་མེད་ན་འགྲིག་གི་རེད། དམངས་གཙོ་ཟེར་ན་དེ་རེད། ཨ་མི་རི་ཀ་ཟེར་ན་དེ་རེད། མོས་མཐུན་མེད་ན་མོས་མཐུན་མེད་པ་ཞི་བའི་ངང་གནང་རྒྱུ་ཐོབ་ཐང་རེད་གསུངས་སོང་། སྲིད་འཛིན་བྷའི་ཌེན་གྱི་ལས་ཡུན་ནི་ཨ་མི་རི་ཀའི་ཁྲིམས་བཟོ་གྲོས་ཚོགས་གོང་འོག་གཉིས་ཀར་སྲིད་དོན་ཚོགས་པ་ཤུགས་ཆེ་བ་དེ་སྲིད་འཛིན་བྷའི་ཌེན་གྱི་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པའམ་ཌེ་མོ་ཀྲེ་ཊི་ལ་ཐོབ་པ་ཞིག་གི་ངང་ལ་དབུ་ཚུགས་པ་རེད། དེ་ལྟར་ནི། གོ་ལའི་སྤྱི་པའི་གནམ་གཤིས་ལ་འགྱུར་ལྡོག་རྡོག་ཐོན་དང་། ཨ་མི་རི་ཀ་ལ་ཕྱི་མིའི་གཞིས་ཆགས་ཀྱི་གནས་སྟངས་ལ་བསྒྱུར་བཅོས། རྒྱལ་སྤྱིའི་ནང་ཨ་རིའི་མཐོང་སླར་གསོ་གནང་རྒྱུ་སོགས་ཀྱི་སྲིད་འཛིན་བྷའི་ཌེན་གྱི་འཆར་གཞི་ཁག་ལམ་དུ་འགྲོ་བར་ཆབ་སྲིད་ནང་གྲོགས་དང་དཔུང་རོགས་ཆེན་པོ་རེད། དགུང་ལོ་78་ལ་ཕེབས་པ་སྲིད་འཛིན་བྷའི་ཌེན་ནི་ཨ་མི་རི་ཀའི་རྒྱལ་རབས་ནང་ལ་སྲིད་འཛིན་ལ་འཁོད་དུས་དགུང་གྲངས་མཐོ་ཤོས་དེ་ཆགས་འདུག་ལས་ཡུན་གྱི་ཐོག་མའི་ཉི་མ་10་ནང་ཚུད་ལ་ཨ་རིའི་དཔལ་འབྱོར་གསོ་རྒྱུར་ཏོག་དབྱིབས་ནད་དུག་གི་གོད་ཆག་བཏང་པ་ཁག་ལ་རོགས་དངུལ་གནང་རྒྱུ་སོགས་པ་འཛིན་སྐྱོང་གི་ཆབ་སྲིད་ལས་འགུལ་ཤུགས་ཆེན་པོ་འདིང་གནང་འདུག་རྒྱལ་སྤྱིའི་ཐད་དམ་འབུལ་མཛད་སྒོའི་ཐོག་ཨ་རིའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་མཆོག་གིས་གསུངས་པར། We will repair our ང་ཚོས་ཨ་མི་རི་ཀའི་མཐུན་ཕྱོགས་ཁག་དང་འབྲེལ་ལམ་སླར་གསོ་ཞུ་གི་ཡིན། འཛམ་བུ་གླིང་དང་འབྲེལ་ལམ་སྤེལ་གྱི་ཡིན། འདས་པའི་དཀའ་རྙོག་གི་དོན་ལ་མིན། དེ་རིང་དང་སང་ཉིན་གྱི་དོན་ལ་ཞུ་གི་ཡིན་སོགས་གསུངས་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་བཅས་ཀྱིས་ཨ་མི་རི་ཀའི་སྲིད་འཛིན་གསར་པ་Joseph Robinette Biden Jr. མཆོག་ལ་འཚམས་འདྲི་གནང་བ། རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྐུ་ཞབས་ཇོ་བྷའི་ཌེན་ལགས་ཀྱིས་ཨ་རིའི་སྲིད་འཛིན་གྱི་མཛད་ཁུར་བཞེས་ནས་མཚན་རྟགས་དང་པོ་བསྐྱོན་པའི་ཐག་གཅོད་དེ་དག་གི་ནང་། ཨ་རིས་འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་དང་ཚ་དྲོད་འཕེལ་རྒྱུར་གདོང་ལེན་ཆེད། Paris Agreement འམ་པེ་རིས་གནམ་གཤིས་འགྱུར་ལྡོག་གི་གྲོས་མཐུན་ནང་སླར་ཡང་ཞུགས་རྒྱུའི་ཡོངས་གྲགས་གནང་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རང་ཨ་རིའི་གཞུང་ཚབ་བརྒྱུད་སྐུ་ཞབས་ཇོ་བྷའི་ཌེན་ལགས་ཀྱི་མཚན་ཐོག་བཀའ་ཡིག་ཅིག་བསྩལ་གནང་མཛད་པ་དེའི་ནང་། རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ད་ཁོར་ཡུག་ལ་ཐུགས་སྣང་ཆེན་པོ་ཞེ་པོ་གནང་གི་ཡོད་པའི་ཆ་ནས། དེ་རིང་ཨ་རིའི་གཞུང་གསར་པ་དེ་གིས་ཁོར་ཡུག་སྲུང་སྐྱོབ་གལ་ཆེན་པོ་ཞེ་པོ་ཅིག་གནང་ཡ་དང་ཆབས་ཅིག་ད་པེ་རིས་ཀྱི་ད་ལྟ་རྒྱལ་སྤྱིའི་ཁོར་ཡུག་གྲོས་མཐུན་ཚོགས་པ་འབྱོར་བ་དེའི་ཁོངས་ནས་བསྐྱར་དུ་ཨ་མི་རི་ཀ་འཛུལ་ཞུགས་གནང་ཡ་དེ་བ་བདེན་པའི་ཞེ་པོ་ཐུགས་དགྱེས་པོ་བྱུང་། བཀའ་དྲིན་ཆེ་ཞེས་འདུག་སེ་བཀའ་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་གནང་མཛད་པའི་བཀའ་ཡིག་དེའི་ནང་གཞན་ཡང་། མགོན་པོ་གང་ཉིད་ནི་ཨ་རིས་རང་དབང་དང་དམངས་གཙོ། ཆོས་དད་རང་དབང་། ཁྲིམས་ལུགས་དབང་འཛིན་གྱི་གནད་དོན་ལ་གལ་གནད་འཛིན་ནས་ཕྱག་ལས་གནང་བཞིན་ཡོད་པ་དེར་ཡིད་སྨོན་གནང་མཁན་གྱི་སྐྱེས་བུ་ཞིག་ཡིན་པ་མ་ཟད། འཛམ་གླིང་ཡོངས་ནས་ཨ་རིའི་དམངས་གཙོའི་འཆར་སྣང་དང་དབུ་ཁྲིད་ཀྱི་མཛད་ཁུར་ལ་རེ་བ་བཅོལ་བཞིན་ཡོད་སྟབས། དཀའ་ངལ་ཆེ་བའི་དུས་ཚོད་འདིའི་སྐབས་སྐུ་ཞབས་བྷའི་ཌེན་ལགས་ཀྱིས་འཛམ་གླིང་ནང་དབུལ་ཕོངས་དང་ན་ཚ། དེ་བཞིན་འཚེ་བའི་དཀའ་སྡུག་འོག་མྱོང་མཁན་ཚོར་རོགས་རམ་གྱིས་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་ཕྱག་ལས་གནང་ངེས་ཡིན་པའི་ཐུགས་ཡིད་བརྟན་པོ་ཡོད་ཅེས་ཀྱང་བཀོད་གནང་འདུག་ལ། གནད་དོན་དེ་དག་ནི་ཧ་ཅང་གལ་གནད་ཆེ་བའི་གནད་དོན་ཤ་སྟག་རེད་ཅེས་ཀྱང་གསུངས་འདུག་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་གི་བཀའ་ཡིག་དེའི་བརྒྱུད། ཨ་རིའི་གཞུང་དང་སྐུ་ཞབས་བྷའི་ཌེན་ལགས་སྐུ་སྒེར། དེ་བཞིན་ཨ་རིའི་མི་མང་བཅས་པ་ཚང་མར་བོད་དོན་ཆེད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་སྐོར་ཡང་གསུང་གི་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་ཐོག་ཏུ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་ལགས་དང་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ལགས་རྣམ་གཉིས་ལ། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲིའི་ཕྱག་བྲིས་ཕུལ་བ་དེའི་ནང་། ཕྱི་ཟླ་9་པའི་ནང་ལ་ཡ་ད་ལྟ་སྲིད་འཛིན་བཞེངས་བཞིན་པའི་སྐབས་ལ་ཡ་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོད་ཞེས་ནི་ལྷག་པར་དུ་ད་ལྟ་བོད་དོན་གྱི་ཨ་ནི་སྲིད་བྱུས་དང་རྒྱབ་སྐྱོར་གྱི་ད་ལྟ་ཁྲིམས་ཡིག་2002་ཀྱི་ཁྲིམས་ཡིག་དེ་ལ་གཞི་བཞག་བྱས་ནས་འདིའི་སྐབས་ལ་ད་གནང་བཞག་པ་དེ་གའི་ཐོག་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཨ་ནི་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་འཕྲད་ཞུ་གི་ཡིན། བཀའ་མོལ་ཞུ་གི་ཡིན། ཨ་ནི་ད་ལན་བོད་དོན་གྱི་སྲིད་བྱུས་དང་ཨ་ནི་རྒྱབ་སྐྱོར་གྱི་ཁྲིམས་ཡིག་2020་འདི་གཏན་ལ་ཕབ་པའི་ནང་ལ་ཡ་ཨ་ནི་སྔས་མ་ལས་ཚད་མཐོ་གི་ད་གང་ལྟར་ཨ་རིའི་གཞུང་མང་ཐོག་ནས་རྒྱབ་སྐྱོར་ཚད་མཐོ་པོ་འདུག་གནང་ཡོད་པ་དེ་གས་འདི་ཨ་ནི་དོན་དམ་པའི་ཐོག་ལ་ལག་ལེན་བསྟར་གནང་གི་རེད་བསམ་པའི་ང་ཡིད་ཆེས་བརྟན་པོ་ཡོད་ཞེས་ཞུ། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་བར་ཨ་རིའི་གཞུང་འཛིན་སྔ་རྗེས་ནས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་ཡོད་པ་བཞིན། ད་ལན་གཞུང་གསར་པའི་ངོས་ནས་ཀྱང་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་སོགས་ཀྱི་ནང་དོན་ལས་ལྷག་པའི་རྒྱབ་སྐྱོར་ཡོང་བའི་ཡིད་ཆེས་གནང་བཞིན་ཡོད་སྐོར་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ལྷག་དཀར་གྱི་སྔ་དྲོར་ཨ་རིའི་སྲིད་འཛིན་གསར་པ་བྷའི་ཌེན་མཆོག་གི་དམ་འབུལ་མཛད་སྒོའི་ཆུ་ཚོད་ཁ་ཤས་ཤིག་གི་སྔོན་ལ། དེ་ཉིན་ལས་ཡུན་ནས་འཁྱུར་བ་སྲིད་འཛིན་ཁྲོམ་སྟེང་ཤན་གཉིས་ཀྱིས་འདི་ག་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རང་གི་རྒྱབ་སྐྱོར་བའི་ཚོགས་ཁག་ཆུང་ངུ་ཞིག་ལ་གསུང་བཤད་ཐུང་ངུ་ཞིག་དང་བཅས། དམ་འབུལ་མཛད་སྒོར་མ་ཕེབས་པར་མངའ་སྡེ་ཕློ་རི་ཌའི་གཟིམ་ཁང་དུ་ཐོན་ཕེབས་པ་གཟིགས་རོགས་གནང་། བསམ་ཟུར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རེས་གཟའ་ལྷག་པའི་ཞོགས་པ་སྐུ་ཞབས་ཌོ་ནལ་ཁྲོམ་མཆོག་ཕོ་བྲང་དཀར་པོ་དང་རྒྱལ་ས་ཝ་ཤིང་ཊོན་ནས་ཞལ་གྱེས་ཀྱིས་གནམ་ཐང་དུ་ཁོང་ལ་རྒྱབ་སྐྱོར་ཞུ་མཁན་ཚོར་གཏམ་བཤད་གནང་སྐབས། You are amazing people. This is a great ཁྱེད་རྣམས་ནི་ཤིན་ཏུ་ངོ་མཚར་ཅན་དང་། རྒྱལ་ཁབ་འདི་ནི་རླབས་ཆེན་གྱི་རྒྱལ་ཁབ་ཅིག་རེད། རང་ཉིད་རྒྱལ་ཁབ་འདིའི་སྲིད་འཛིན་བྱ་རྒྱུ་བྱུང་བ་དེ་ནི་སྐལ་པ་ཤིན་ཏུ་ནས་བཟང་པོ་ཞིག་དང་གཟི་བརྗིད་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་མཆོག་བཞུགས་གནས་མངའ་སྡེ་ཕློ་རི་ཌ་ལ་ཕེབས་རྗེས། ཕོ་བྲང་དཀར་པོ་ནས་རྒྱལ་སའི་ཉེ་འཁྲིས་སུ་ཡོད་པའི་དམག་མིའི་གནམ་ཐང་ཨེན་ཌྲུ་སི་ལ་ཕེབས་འབྱོར་གནང་སྐབས། དམག་དཔུང་གིས་སྐུ་ཞབས་ཁྲོམ་ལ་གུས་འདུད་ཞུ་བའི་ཆེད་མེ་སྒྱོགས་ཐེངས་21་བརྒྱབ་ཡོད་འདུག་སྲིད་འཛིན་ཟུར་པ་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་ངོ་རྒོལ་བ་ཁག་གིས་ཉེ་དུས་ཚེས་6་གི་ཉིན་ཨ་རིའི་གྲོས་ཚོགས་ཁང་ལ་དཔུང་འཛུལ་གྱི་ཚབས་ཆེའི་གནས་ཚུལ་བྱུང་བ་དེ་ནི་སྐུ་ཞབས་ཌོ་ནལ་ཁྲོམ་ལ་འགན་ལེན་ཡོད་པ་ཞིག་ཏུ་སྐྱོན་འཛུགས་ཕོག་ནས། གྲོས་ཚོགས་གོང་མ་སེ་ན་ཊི་ཡིས་སྐུ་ཞབས་ཁྲོམ་ལ་ཉེས་འཛུགས་ཀྱི་ཁྲིམས་བཤེར་བྱེད་སྲིད་པ་ཞིག་ཀྱང་ཆགས་ཡོད་པ་དང་། སྐུ་ཞབས་ཌོ་ནལ་ཁྲོམ་གྱིས་དྲག་སྤྱོད་ཀྱི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་དང་ཕྱོགས་མཚུངས། སྤྱི་ཟླ་དང་པོའི་ཚེས་6་ཉིན་ཁོང་ལ་རྒྱབ་སྐྱོར་བྱེད་མཁན་རྣམས་ལ་གནང་བའི་གསུང་བཤད་ལ་དར་རྒུད་གནང་གི་ཡོད་འདུག All Americans were horrified by the assault on our Capitol. ང་ཚོའི་གྲོས་ཚོགས་ཁང་ལ་དྲག་སྤྱོད་ཀྱི་བྱ་སྤྱོད་ཚབས་ཆེན་བྱུང་བ་འདིར། ཨ་མི་རི་ཀ་བ་རྣམས་ནི་བཟོད་དུ་དཀའ་བའི་འཇིགས་སྣང་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་བྱུང་ཡོད་རེད། འདི་འདྲའི་དྲག་སྤྱོད་ཀྱི་བྱ་སྤྱོད་ལ་ ང་ཚོས་བཟོད་བསྲན་སྤུ་ཙམ་ཡང་བྱེད་ཐུབ་ཐབས་མེད་པ་ཞིག་ཏུ་གྱུར་ཡོད་རེད་ཅེས་གསུངས་ཡོད་འདུག། སྐུ་ཞབས་ཁྲོམ་གྱིས་ཁོང་གིས་མཛད་པའི་ཆབ་སྲིད་ལས་དོན་གྱི་དུས་ཚོད་དེ་བཞིན་ད་དུང་ཡང་རྫོགས་མེད་པའི་གསལ་ཁ་ཡང་བཏོན་གནང་ནས་གསུངས་དོན། We will be back in some form. ང་ཚོ་རྣམ་པ་ཁག་གི་ཐོག་ནས་ཕྱིར་ལོག་བྱ་རྒྱུ་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤལ་ཁོམ་གྱིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། ད་རང་གཟའ་པ་སངས་ཀྱི་སྔ་དྲོར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་སློབ་གྲྭ་རྩེ་ཕུད་The British School གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་བླང་དོར་ལམ་སྟོན་ཞུས་པ་དང་། དྲ་རྒྱ་བརྒྱུད་ནས་བོད་དང་འཛམ་གླིང་གི་ས་ཕྱོགས་གང་ས་ནས་མཇལ་རྒྱུ་ཡོད་པའི་བཀའ་སློབ་དང་བཀའ་འདྲི་བཀའ་ལན་དེ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་The British School ཞེས་རྒྱལ་ཁབ་མི་འདྲ་བ་68་ཙམ་གྱི་སློབ་མའི་སློབ་གཉེར་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་དང་པོའི་ཚེས་22་ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རང་ལོ་11་ནས་14་བར་གྱི་སློབ་མ་ཚོར་བདེ་ཐང་དང་དཀའ་ངལ་ལས་སླར་གསོ་བྱ་ཐབས་ཞེས་པའི་བརྗོད་གཞིའི་ཐོག་ལམ་སྟོན་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་སོང་། The young Indian. གཞོན་སྐྱེས་ཚོས་རྒྱ་གར་གྱི་གནའ་བོའི་རིག་གནས་དང་དེང་དུས་ཀྱི་ཤེས་ཡོན་ཟུང་དུ་འབྲེལ་ཐུབ་པ་བྱུང་ན། འཛམ་གླིང་ནང་དཀའ་ངལ་མང་པོ་སེལ་ཐབས་ཡོད་པ་འདི་མཁྱེན་པའི་ཐོག་སྤྱི་ཚོགས་ལ་ཕན་པ་སྒྲུབ་དགོས་པའི་ལམ་སྟོན་ཡང་གནང་སོང་། We are very humbled that you will be sharing your thoughts on མཛད་རིམ་ངོ་སྤྲོད་གནང་མཁན་རྒན་ནིལ་ཀ་མལ་སི་ཧོ་ཏ་ལགས་ཀྱིས་འདི་ལོའི་ཏོག་དབྱིབས་ནད་དུག་གི་དཀའ་ཚེགས་ཁྲོད། རྒྱལ་ཁབ་སོ་སོའི་བཀའ་རྒྱ་གཞིར་བཟུང་སློབ་མ་རྣམས་ཟླ་བ་10་ལྷག་སློབ་གྲྭར་བསྐྱོད་མི་ཐུབ་པར་རང་ཁྱིམ་དུ་གནས་དགོས་བྱུང་ཡོད་སྟབས། ཕྲུ་གུའི་རྒྱུན་ལྡན་གྱི་འཚོ་བར་དོ་ཕོག་ཤུགས་ཆེ་ཕྱིན་པའི་དུས་དེར། གཅིག་སྒྲིལ་དང་ཞི་བདེའི་མཚོན་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་སློབ་མ་དེ་དག་གི་ལུས་སེམས་ཀྱི་བདེ་ཐང་དང་དཀའ་ཚེགས་ལ་གདོང་ལེན་ཞུ་ཕྱོགས་ཀྱི་ལམ་སྟོན་ཞུ་སླད། མཛད་རིམ་དེ་གསོལ་འདེབས་ཞུས་པ་ཞིག་ཡིན་སྐོར་སྙན་སེང་སྒྲོན་སོང་ལ། Do you see any hope of the community? སློབ་མ་ཚོའི་ངོས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་ནད་ཡམས་ཀྱི་དཀའ་ཚེགས་དེ་ལས་གྲོལ་རྒྱུར་ཐུགས་རེ་གནང་གི་ཡོད་མེད་དང་། དེ་ལྟ་བུའི་སྐབས་སུ་ལུས་སེམས་གཉིས་ཞི་བར་གནས་རྒྱུའི་ཐབས་ལམ་གང་ཡོད་མེད། དེ་བཞིན་ཕྱི་ཕྱོགས་སུ་བསྐྱོད་རྒྱུའི་གོ་སྐབས་མེད་པའི་དུས་ལ་བྱམས་བརྩེ་ལག་བསྟར་ཞུ་ཕྱོགས་ལ་སོགས་པའི་ནད་ཡམས་དང་འབྲེལ་བའི་བཀའ་འདྲི་ཁག་ཅིག་ཞུ་སྐབས། No way we discourage. མདུན་སྐྱོད་པ་སྨན་པ་དང་ཚན་རིག་པ་ལ་སོགས་པས་དཀའ་ངལ་དུ་མར་གདོང་ལེན་གྱིས་བཅོས་ཐབས་འཚོལ་མུས་ཡིན་སྟབས། ང་ཚོས་ཁོང་རྣམ་པའི་ལམ་སྟོན་བཞིན་ཤར་བསྐྱོད་བྱ་དགོས་པ་དང་། དེའི་ལྷན་དུ་ཁོང་རྣམ་པའི་མཛད་རྗེས་ལ་ཡི་རང་གི་བཀའ་དྲིན་བསམ་ཤེས་དགོས་པ། ད་དུང་ནད་ཀྱི་འཇིགས་པ་དེ་ལས་གྲོལ་རྒྱུའི་སྙིང་སྟོབས་མི་ཞུམ་པར་མུ་མཐུད་གདོང་ལེན་བྱ་རྒྱུ་བཅས་ཧ་ཅང་གལ་ཆེན་པོ་ཡིན་པའི་ལམ་སྟོན་ཀྱང་གནང་སོང་། Do you ever think it's okay not to be resilient? ད་ལྟའི་དུས་སྐབས་སུ་འཛམ་གླིང་ནང་དཀའ་རྙོག་ཡོད་པ་དག་ལ་གདོང་ལེན་ཞུ་ཕྱོགས་དང་། དཀའ་སྡུག་འཕྲད་པའི་སྐབས་གདོང་ལེན་བྱ་རྒྱུའི་ཚབ་བློས་གཏོང་བྱས་ན་འགྲིག་ཐབས་ཡོད་མེད་སོགས་ཀྱི་ཐད་དུ་ཡང་ལམ་སྟོན་ཞུ་སྐབས། When I escape. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཕྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་17་ཉིན་ལྷ་ས་ནས་བཙན་བྱོལ་དུ་ཕེབས་སྐབས། སང་གི་ཉི་མ་མཐོང་རྒྱུ་ཡོད་མེད་བརྗོད་དཀའ་བའི་དཀའ་ཚེགས་ཤིག་གི་འོག་ཕེབས་དགོས་བྱུང་ཡང་། དཀའ་སྡུག་དང་འཕྲད་སྐབས་ཐུགས་ཡིད་མི་ཞུམ་པར་ཕེབས་ནས་ལམ་བར་གྱི་དཀའ་ཚེགས་ཐམས་ཅད་ལ་གདོང་ལེན་ཐུབ་པ་དང་། སློབ་མ་ཚོའི་ངོས་ནས་ཀྱང་དཀའ་སྡུག་ག་འདྲ་ཞིག་འཕྲད་ཀྱང་དེར་གདོང་ལེན་བྱ་རྒྱུ་ཡོད་མེད་ངེས་པར་དུ་རྩད་གཅོད་བྱ་དགོས་པ་དང་། གདོང་ལེན་བྱ་རྒྱུའི་ཐབས་མེད་ཚེ་སྙིང་སྟོབས་མི་ཞུམ་པར་དེའི་ཚབ་ལ་ལས་དོན་གཞན་ལ་ནུས་པ་སྤུངས་རྒྱུ་དེ་གལ་ཆེ་ཡིན་སྐོར་ཐུགས་བརྩེ་བ་ཆེན་པོས་ལམ་སྟོན་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་ལ་དེ་སྔ་ཨ་མི་རི་ཀའི་བདེ་འཇགས་དང་ཕྱི་སྲིད་ཀྱི་གཞུང་ཞབས་རྙིང་པ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་བདམས་གནང་བ་དང་། ཨ་རིའི་གྲོས་ཚོགས་གོང་མས་ཁོང་ལ་གཟའ་འཁོར་འདིར་དྲི་ཞིབ་གནང་དུས། སྐུ་ཞབས་བྷི་ལིན་ཀིན་གྱིས་ཨ་མི་རི་ཀའི་ཕྱི་སྲིད་ནི་དམའ་ས་བཟུང་བ་གང་ཞིག་ལ་གདེང་ཚོད་དང་སྤོབས་པ་ལྡན་པ་ཞིག་གནང་རྒྱུ་གསུངས་སོང་། ཨ་མི་རི་ཀའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་ལ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་བདམས་གནང་ཞིང་། ལས་གནས་སུ་འཁོད་པར་སྔོན་ལ་ཨ་རིའི་གྲོས་ཚོགས་སུ་ཉན་ཞིབ་ལ་བཅར་དགོས་པ་དེ་བསམ་མེད་ངང་ལ་གནང་སོང་། དེ་དུས་རྒྱལ་སྤྱིའི་ནང་དུ་ཨ་རིའི་སྲིད་བྱུས་ཀྱི་སྐོར་ལ་སྐུ་ཞབས་བྷི་ལིན་ཀིན་གྱིས་ཚིག་ཐོ་ཕུལ་དུས་གསུངས་པར། Humility, because we have a great deal of work to do at home to enhance our standing abroad. ཨ་མི་རི་ཀའི་དབུ་ཁྲིད་སྟངས་ལ་གདེང་སྤོབས་དང་ཉམ་ཆུང་གུས་ཞབས་ཆ་ལ་དགོས་ཀྱི་རེད་བསམ་གྱི་ཡོད། རྒྱལ་སྤྱིའི་ནང་དུ་ཨ་མི་རི་ཀའི་མཐོང་སྤེལ་རྒྱུར། ང་རང་ཚོ་ཨ་རིའི་རྒྱལ་ནང་དུ་ལས་ཀ་བྱེད་རྒྱུ་ཧ་ཅང་ཡོད་པས་དམའ་ས་དང་གུས་ཞུམ་ཞུ་དགོས། འོན་ཀྱང་དར་ཞིང་རྒྱས་པའི་ཨ་མི་རི་ཀ་ལ་འཛམ་བུ་གླིང་འདིའི་སྟེང་དུ་སྤྱི་པའི་རྒྱལ་མཚན་བཞེངས་སྐུལ་ཞུ་རྒྱུར་རྒྱལ་ཁབ་གཞན་ཀུན་ལས་ནུས་པ་ཆེ་བ་ད་དུང་ཡོད་པའི་གདེང་སྤོབས་ཀྱི་ངང་ལ་ང་ཚོས་ལས་དོན་ལ་ཞུགས་ཀྱི་ཡིན་སོགས་གསུངས་ཏེ། གདེང་འཇོག་དང་དམའ་ས་ཟུང་འབྲེལ་གྱི་ཐབས་ཇུས་བསྟན་གནང་སོང་། ཉེ་ཆར་ཨ་རིའི་སྲིད་འཛིན་གསར་པའི་འོས་བསྡུའི་གྲུབ་འབྲས་གྲོས་ཚོགས་ཀྱིས་གཏན་འབེབས་གནང་དུས། འདས་མ་ཐག་པའི་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བས་ཟིང་ཆ་བསླངས་པ་དེའི་ཟུར་མཆན་དུ་ཉན་ཞིབ་དེའི་ཐོག་གྲོས་ཚོགས་འཐུས་མི་བྷབ་མེ་ནན་ཌེས་ཀྱིས་གསུངས་པར། This attack on the very foundation of our democracy. ང་རང་ཚོའི་དམངས་གཙོའི་རྩིག་གདན་རང་ལ་གཏོར་བཤིག་བྱུང་བ་དེ་ནས་ཕྱི་རྒྱལ་དུ་ང་ཚོའི་སྟོབས་ཤུགས་ཀྱི་ནུས་པ་ནི་རྒྱལ་ནང་གི་དམངས་གཙོའི་གནས་བབ་དང་བརྟན་ཚུགས་ལ་བྲལ་ཐུབ་ཡ་མེད་པ་འབྲེལ་ཡོད་པ་དྲན་སྐུལ་རེད་གསུངས་སོང་། ཨ་མི་རི་ཀའི་གཞུང་གསར་པའི་ཕྱི་སྲིད་ཀྱི་སྲིད་བྱུས་ཐད་ལ་སྲིད་འཛིན་ཟུར་པ་ཊྲམ་གྱི་ཕྱི་སྲིད་དང་ཐུན་མོང་གི་ལངས་ཕྱོགས་ཁ་ཤས་གཟིགས་པ་སྐུ་ཞབས་བྷི་ལིན་ཀིན་གྱིས་གསུངས་པར། I also believe that རྒྱ་ནག་གི་ཐད་ལ་སྲིད་འཛིན་ཊྲམ་གྱིས་མཁྲེགས་པོ་གནང་བ་འགྲིག་པ་རེད་བསམ་གྱི། གནད་དོན་མང་པོ་ཞིག་གི་ཐད་གནང་སྟངས་ཐད་ལ་ང་མོས་མཐུན་མེད། འོན་ཏེ་རྩ་བའི་རྩ་འཛིན་འགྲིག་འདུག་ང་ཚོའི་སྐབས་ཀྱི་ཕྱི་སྲིད་ཀྱི་སྲིད་བྱུས་ལ་ཕན་ཐོགས་དགེ་མཚན་རེད་བསམ་གྱི་གསུངས་སོང་། Actually helpful. གྲོས་ཚོགས་འཐུས་མི་རོན་ཇོན་སོན་གྱིས་དེ་དུས་གསུངས་པར། I think President Trump རྒྱ་ནག་གི་གདུག་སེམས་ཐད་ལ་སྲིད་འཛིན་ཊྲམ་གྱིས་མི་ཚང་མའི་མིག་ཕྱེ་སོང་བསམ་གྱི་གསུངས་སོང་། ཨ་རིའི་སྲིད་འཛིན་གསར་པས་བདམས་པའི་ཕྱི་སྲིད་དྲུང་ཆེ་གསར་པའི་བསྐོ་གཞག་ལས་དོན་གྱི་གྲོས་ཚོགས་ཀྱི་ཉན་ཞིབ་དེར། སྲིད་དོན་ཚོགས་པ་གཉིས་པོའི་གྲོས་ཚོགས་འཐུས་མིའི་གནང་སྟངས་དེ་ད་ལན་རྩོད་པ་ཚ་མདོག་ཁ་པོ་མེད་པར་དོན་ལ་གནས་པ་ཞིག་བྱུང་བ་དབྱེ་ཞིབ་པ་ཁག་ཅིག་གིས་དགའ་བསུ་གནང་གི། དེ་འབྲེལ་དབྱེ་ཞིབ་པ་Brian Katulis གྱིས་གསུངས་པར། I think there's a desire for a return to ད་ལན་གྱི་ཉན་ཞིབ་འདིའི་སྐབས་ཊྲམ་ཡིན་ནའི་རེད། ཨོ་བྷ་མ་ཡིན་ནའི་རེད། འཛིན་སྐྱོང་གི་ཕྱོགས་ནས་གྲོས་ཚོགས་ལ་གྲོས་བསྡུར་ཡག་པོ་མ་ཞུས་པའི་ཚོར་སྣང་རིགས་སོགས་མེད་པར། ཨ་རིའི་ཕྱི་སྲིད་རང་ལ་ལྡིར་བ་ཞིག་བྱུང་སོང་བསམ་གྱི། འདས་པའི་ལོ་ཤས་ཀྱི་རིང་ལ་ང་ཚོས་མཐོང་བ་བཞིན་གྱི་ངེས་གཏན་མེད་པ་ཟང་ངེ་ཟིང་ངེ་དེ་རིགས་མེད་པར། ཕྱི་སྲིད་ཐད་ལ་ལུགས་མཐུན་གྱི་བགྲོ་གླེང་ཚུགས་རྒྱུར་འདོད་པ་ཡོད་པ་ལྟར་འདུག་གསུངས་འདུག་དགུང་ལོ་67་ལ་ཕེབས་ཡོད་པ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་ནི་སྲིད་འཛིན་ཨོ་བྷ་མའི་སྐབས་ཕྱག་སྦྲེལ་ཕྱི་སྲིད་དྲུང་ཆེ་སོགས་ལོ་མང་ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གཉིས་ཀར་ཕྱི་སྲིད་དང་བདེ་འཇགས་ཀྱི་གཞུང་ཞབས་ཤིག་ཡིན་པ་དང་། ཉམས་ཞིབ་ལས་ཁང་FDD་ཡི་Bradley Bowman་གྱིས་གསུངས་པར། Antony Blinken is a, in my view, ངའི་མཐོང་ཚུལ་ལ་ཨན་ཐོ་ནི་བྷི་ལིན་ཀིན་ནི་ཉམས་མྱོང་ཅན་དང་ང་ཚོར་འཕྲད་པའི་གནད་དོན་མང་པོའི་ཐད་ལ་རྒྱུས་མངའ་ཡོད་པ་འཇོན་པོ་ཞིག་རེད། འགོར་ཡུན་ཞེ་དྲག་མེད་པར་གྲོས་ཚོགས་ནས་སྲིད་དོན་ཚོགས་པ་གཉིས་ཀས་ཁོང་ཕྱི་སྲིད་དྲུང་ཆེར་གཏན་འབེབས་གནང་ཤག་དང་རེ་བ་ཡོད་གསུངས། གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་གསུངས་པ་ལ་ཡང་། ཨི་རན་དང་རྒྱ་ནག་དང་ཨུ་རུ་སུ་དང་བྱང་ཀོ་རི་ཡ་སོགས་དང་ཨ་རི་ལ་འཕྲད་པའི་དཀའ་ངལ་དགོས་ཀྱི་མ་རེད། དེར་བརྟེན་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་ལ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གྲོས་ཚོགས་གོང་མས་མྱུར་དུ་གཏན་འབེབས་གནང་པའི་རེ་བ་ཡོད་གསུངས་བཞག་ཨ་མི་རི་ཀའི་སྲིད་འཛིན་གསར་པར་བྷའི་ཌེན་མཆོག་འཁོད་པའི་རྗེས་འདིར་ཨ་མི་རི་ཀ་དང་འཛམ་བུ་གླིང་གི་འབྲེལ་ལམ་དང་གནས་བབ་ཀྱི་ཐད་ལ་བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་བསྡུས་ཤིག་ངོ་སྤྲོད་གནང་གི་ཡོད། གཟའ་ལྷག་པའི་ཉིན་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་གྱི་དམ་བཅའ་ཕུལ་བའི་མཛད་སྒོ་འཚོགས་པ་དེ་ནི་ཨ་མི་རི་ཀའི་ནང་ལ་ལེའུ་གསར་བ་ཞིག་འགོ་བཙུགས་པ་མཚོན་པ་མ་ཟད། འཛམ་གླིང་ཡོངས་ལ་དེ་ལྟར་ཆགས་ཡོད། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་རིར་རྒྱལ་ཁབ་གཞན་ཚོས་འབྲེལ་ལམ་གསར་བ་བཟོ་རྒྱུའི་བཟོ་ལྟ་ཐོན་བཞིན་ཡོད། ཡུ་རོབ་ཁུལ་དུ་རེ་བ་བཟང་པོ་བཅངས་བཞིན་ཡོད་པ་རེད། ཡུ་རོབ་ཀྱི་ཁི་ལིན་གན་ཌེལ་ལྟེ་གནས་ཁང་གི་ཕྱི་འབྲེལ་སྲིད་ཇུས་ཀྱི་ཉམས་ཞིབ་པ་ཁོ་ཏི་ཝེག་གིས། The climate agenda. ཡུ་རོབ་པའི་འགོ་ཁྲིད་ཚོས་སྐུ་ཞབས་བྷའི་ཌེན་ལ་སྐད་ཆ་བཤད་པའི་སྐབས་ལ། གནམ་གཤིས་ཀྱི་གནད་དོན་དང་གོ་ལའི་ཚོང་གི་སྲིད་ཇུས། ཕྱོགས་མང་པོའི་མཉམ་རུབ་ཀྱི་སྒྲིག་འཛུགས་རང་བཞིན། ཡུ་རོབ་པའི་བདེ་འཇགས་བཅས་ནི་གནད་དོན་གལ་ཆེ་ཤོས་ཆགས་ཀྱི་རེད་ཅེས་བརྗོད་འདུག་རྒྱ་ནག་ལ་འབྲེལ་ནས་འགོག་རྐྱེན་ཆེན་པོ་འཕྲད་སྲིད་པ་ཡིན་པས། ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་དང་མཉམ་དུ་ཉེ་ཆར་མ་འཛུགས་ཀྱི་གྲོས་མཐུན་རྩ་བའི་ཆ་ནས་བཞག་ཡོད། སྤྱིར་རྒྱ་ནག་གི་ཚོང་རྒྱག་སྟངས་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་བློ་འཚབ་བསྟན་མཁན་ཞིག་ཆགས་ཡོད། དབྱེ་ཞིབ་པས། ཨ་རི་དང་མི་འདྲ་བར་ཡུ་རོབ་ཀྱིས་རྒྱ་ནག་ནི་རྒྱལ་སྤྱིའི་ཆབ་སྲིད་ནང་འགྲན་བསྡུར་བྱེད་མཁན་ཞིག་ལ་མཐོང་གི་མེད་པ་རེད། སྲིད་འཛིན་ཨོ་བྷ་མའི་འོག་ལ་སྐུ་ཞབས་བྷའི་ཌེན་སྲིད་འཛིན་གཞོན་པ་གནང་བའི་སྐབས། ཡུ་རོབ་མཐུན་ཕྱོགས་ཀྱི་རྒྱལ་ཁབ་རྣམས་དང་འབྲེལ་ལམ་བཟང་པོ་བཟོས་ཡོད། འོན་ཀྱང་འདས་པའི་ལོ་བཞི་ཡི་རིང་ལ་ཡུ་རོབ་པ་མང་པོས་ཨ་མི་རི་ཀར་ཡིད་ཆེས་བྱེད་རུང་བ་ཞིག་ཡིན་མིན་ཐད་དྲི་བ་བཏང་འགོ་བཙུགས་ཡོད་རེད་ཅེས་དབྱེ་ཞིབ་པ་ཁོ་ཏི་ཝེག་གིས་བརྗོད་ཡོད། They think they need to develop their own so-called strategic autonomy. ཁོང་ཚོ་སོ་སོས་འཐབ་ཇུས་ཀྱི་ཆ་ནས་རང་སྐྱོང་ཞིག་བཟོ་རྒྱུ་དགོས་མཁོ་མཐོང་ཡོད། ཨ་མི་རི་ཀ་བ་ཚོས་ལྟ་དང་ང་ཚོ་ཕྱིར་ལོག་བྱས་ཡོད། ང་ཚོ་རྒྱ་ཕྱོགས་ཀྱི་སྒོ་ལ་བསྡད་ཡོད། ང་ཚོའི་རྗེས་ལ་ཡོང་རོགས་ཟེར་གྱི་ཡོད། དེ་འདྲ་ཞིག་དངོས་སུ་ཡོང་པ་ལ་ཕན་ཚུན་ཡིད་ཆེས་རྙེད་ཐུབ་པ་བཟོ་དགོས་པ་དང་། ཇུས་ཡག་པོ་བཏིང་ནས་རྒྱ་ནག་ལ་ཐུག་པའི་སྐབས་སུ་ཨ་རི་དང་ཡུ་རོབ་གཉིས་འགལ་ཟླ་མི་ཡོང་བ་བཟོ་དགོས་ཀྱི་རེད་ཅེས་བརྗོད་ཡོད། དེའི་རིང་ལ་ཨ་རི་དང་ཡུ་རོབ་བར་ལ་ཚོང་ཉམས་ནས་བསྡད་ཡོད། སྲིད་འཛིན་ཟུར་པ་ཊྲམ་གྱི་འོག་ལ་ཨ་མི་རི་ཀ་དང་ཡུ་རོབ་ཕན་ཚུན་གྱི་ཚོང་རྫས་ནང་འདྲེན་ཁག་ཅིག་ལ་སྒོ་ཁྲལ་སྐྱེལ་རེས་བྱས་ཡོད། ཧྥ་རན་སིའི་དཔལ་འབྱོར་བློན་ཆེན་བྷྲུ་ནོ་ལེ་མེར་གྱིས། Of the agenda will be to གནད་དོན་གཙོ་བོ་ནི་ཨ་རི་དང་ཡུ་རོབ་བར་གྱི་ཚོང་དམག་མཚམས་བཞག་དགོས་རྒྱུ་ནི་གསལ་པོ་རེད། ཧྥ་རན་སིའི་རྒུན་འབྲུམ་ཞིང་སར་ཨ་རིའི་འཛིན་སྐྱོང་གི་ཆད་པ་བཀལ་མཚམས་བཞག་དགོས། དཔེར་ན་ཨ་རི་དང་ཡུ་རོབ་པ་གཉིས་ཀར་ཁེ་ཕན་མེད་པའི་རྩོད་པ། གནམ་གྲུའི་བཟོ་གྲྭ་ཨ་རིའི་བོ་ཨིང་དང་ཡུ་རོབ་པའི་ཨེར་བྷས་ཀྱི་རྩོད་པ་མཚམས་བཞག་དགོས་ཀྱི་རེད་ཅེས་བརྗོད་འདུག་སྔར་སྲོལ་ལྟར་ན་ཡུ་རོབ་དང་ཨ་རིའི་དབར་གྱི་ཟམ་པ་ནི་དབྱིན་ཡུལ་ཆགས་ཡོད། ཨེ་ཊ་ལན་ཊིག་རྒྱ་མཚོའི་བར་ལ་ཆགས་པ་ཕྱོགས་གཉིས་ཀས་འཕྲལ་སེལ་རིང་རྒྱལ་ཁབ་ནང་ལོགས་ཀྱི་ཛ་དྲག་དཀའ་ངལ་སེལ་རྒྱུར་དུས་ཚོད་གཏོང་སྲིད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཆ་ཝེལ་གྱིས་གནས་ཚུལ་བཏང་པ་དེ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡིན། དཔལ་བཀའ་བརྒྱུད་པའི་སྨོན་ལམ་ཆེན་པོ་38་པ་ནི་ཉིན་ལྟར་རྒྱལ་བ་ཀརྨ་པ་མཆོག་གི་དྲ་རྒྱ་བརྒྱུད་གསུང་ཆོས་དང་། གནས་མཆོག་རྡོ་རྗེ་གདན་དུ་མཆོད་འབུལ་དང་བཅས་གཟའ་འཁོར་འདིའི་ཕྱི་ཚེས་20་ར་འཛམ་བུ་གླིང་ཁྱབ་པ་དབུ་འཛུགས་གནང་འདུག། དཔལ་བཀའ་བརྒྱུད་པའི་སྨོན་ལམ་སྐབས་38པ་ནི། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེར་སྟོན་པ་ཐུབ་པའི་དབང་པོ་མཆོག་གི་སྐུ་བརྙན་ལ་ཞལ་ཟས་དང་ན་བཟའ་སོགས་མཆོད་སྤྲིན་གཟབ་རྒྱས་ཕུལ་ཞིང་ལྷག་དཀར་གྱི་ཉིན་དབུ་འཛུགས་གནང་འདུག། འོན་ཀྱང་འདུ་ཚོགས་ཆེན་པོའི་ངང་འཚོགས་སྲོལ་ཡོད་པའི་སྨོན་ལམ་གྱི་ཐེངས་38པ་ནི། ཏོག་དབྱིབས་ནད་དུག་གི་ནད་ཡམས་འཇགས་ན་རྗེས་སུ་རྡོ་རྗེ་གདན་དུ་འདུ་ཚོགས་གནང་རྒྱུ་གནང་ནས་རྒྱས་པར་ཕྱིར་འགྱངས་གནང་འདུག། ད་ལན་སྨོན་ལམ་ཁུ་བསྡུ་གནང་བ་ཞིག་གནས་མཆོག་རྡོ་རྗེ་གདན་ནས་དབུ་བཙུགས་ཏེ་དྲ་རྒྱ་བརྒྱུད་འཛམ་གླིང་གི་ཁྱོན་དུ་བཀོད་སྒྲིག་གནང་འདུག། སྔར་སྟོན་པ་ཤཱཀྱ་ཐུབ་པ་མཆོག་གིས་སངས་རྒྱས་པའི་མཛད་པའི་ཚུལ་གཞི་ཡུལ་གྱི་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་འོག་ཏུ་དགེ་བཙུན་ཁག་ཅིག་གིས་སྨོན་ལམ་འཚོགས་པའི་ངང་ལ་དབུ་ཚུགས་དུས་མཁན་པོ་དགའ་དབང་མཆོག་གིས་རྡོ་རྗེ་གདན་ནས་ངོ་སྤྲོད་གནང་བར། བཀའ་བརྒྱུད་སྨོན་ལམ་རྡོ་རྗེ་གདན་ལ་ཚོགས་ནས་ཐེངས་38པ་ལ་སླེབས་པ་ཡོད་རེད། དེ་ནས་ད་ལོ་འདྲ་ཡིན་ན་སྤྱིར་བཏང་ཆམ་རིམས་ཀྱི་ན་ཚ་ལ་བརྟེན་ནས་འཛམ་བུ་གླིང་ལ་དཀའ་ངལ་རྒྱ་ཆེན་པོ་འཕྲད་མཉམ་འཛོམས་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་བཀའ་བརྒྱུད་སྨོན་ལམ་ཡང་ད་ག་ནང་བཞིན་ཡོངས་རྫོགས་མཉམ་འཛོམས་བྱས་ནས་ཚོགས་ཡག་ཞིག་དེ་ནས་བྱུང་ཡོད་མ་རེད། ད་ཡིན་ན་ཡང་རྒྱལ་དབང་ཀརྨ་པའི་ལམ་སྟོན་གཞིར་བཟུང་ནས། དེ་ནས་འཛམ་གླིང་ཤར་ནུབ་གང་ས་ལ་འཁོད་པ་དེ་དག་ཐམས་ཅད་དེང་སང་ཚན་རིག་གི་འཕྲུལ་ཆས་ལ་བརྟེན་ནས་མཉམ་འཛོམས་བྱས་ནས་དེ་ནས་ང་ཚོ་སྨོན་ལམ་ཚོགས་ཀྱི་ཡོད་རེད། དེ་ཡིན་དུས་སྔ་མ་ལས་ཀྱང་དེ་ནི་ད་ཚན་རིག་གི་ནུས་རྩལ་ལ་བརྟེན་ནས་རྒྱ་ཆེར་སོང་བ་མ་གཏོགས་པ་གི་སྨོན་ལམ་རྒྱ་ཆུང་རུ་སོང་བ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ཆོས་ཤག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་དྲ་རྒྱ་བརྒྱུད་འཛམ་གླིང་ཁྱོན་ལ་ཁྱབ་པ་ཕྱི་ཚེས་20ནས་28ཀྱི་བར་ཉིན་ལྟར་སྔོན་འགྲོའི་གསུང་ཆོས་དང་རྐྱེན་ཟློག་སྨོན་ལམ་ཁྲིད་གནང་གི་འདུག། དེ་འདྲ་ཡིན་པ་རེད། སྤྱིར་བཏང་ང་ཚོ་ཚང་མས་ཀྱི་ཨ་ནི་ཉི་མ་རྟག་པར་རེ་བཞིན་སྨོན་ལམ་རྒྱས་བསྡུས་ལ་མ་ལྟོས་པ་ཅིག་གསུང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་མི་མང་པོ་མཉམ་དུ་སྨོན་ལམ་གསུང་ཡག་དེ་དམིགས་བསལ་གྱི་ཅིག་དགོས་པ་དང་དགེ་མཚན་ཡོད་པ་ཅིག་རེད་བསམ་དྲན་གྱི་འདུག། ཕྱི་ཚེས་28ལ་མར་མེའི་སྨོན་ལམ་ཚོགས་གནང་འཆར་འདུག། སྨོན་ལམ་གོ་སྒྲིག་གནང་མཁན་ནས་དཔལ་བཀའ་བརྒྱུད་པའི་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་གིས་གསུངས་པར། ད་ལན་རྐྱེན་ཟློག་སྨོན་ལམ་ཆེན་མོ་འདི་ཚོགས་པ་ལ་བརྟེན་ནས་འཛམ་བུ་གླིང་འགྲོ་བ་སྤྱིའི་ཞི་བདེ་བག་ཕེབས་ཡོང་བ་དང་། ལྷག་པར་དུ་ད་ལན་2020ལོ་གི་ཏོག་དབྱིབས་ནད་ཡམས་འདི་དག་ཐམས་ཅད་ཆ་ཕྲ་མོ་ཙམ་མེད་པར་རང་སར་དུ་ཞི་ནས། ཨ་ནི་ཚང་མ་ལོ་ཨ་ནི་ཞི་བདེ་བག་ཕེབས་ཨ་ནི་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་སྤྱོད་ཐུབ་པའི་གི་ཨ་ནི་རེ་བ་དང་སྨོན་ལམ་ད་ལན་ནས་ཁྱད་པར་བ་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་སྐུ་མདུན་ནས་ནི་སྨོན་ལམ་ཞུ་གི་ཡོད། ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་འཇགས་གནང་གོ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཆོག།